ནུབ་ཏུ་དེ་ལས་ད་གང་པོ་དེ་ལས་ད་ང་ཝི་ཊུབ་ངོགས་ཝི་ཊུབ་ཡོད་ཅེས་མི་མ་གཏོང་ལོ་རེད། ད་ང་ཝི་ཊུབ་དེ་གན་གང་པོ་ད་ཟའོ་ལོ་ཉིན་ནས་ད་ང་རང་ད་ཀ་མ་གྲྭ་ཚང་ག་ལས་ཀ་ལས་ཡ་བཟོས་བི་ཟི་ལས་བྱུང་འུ་དེ་ལ་ནི་རེད་ཅི་དང་། ད་འུ་ཀ་མ་ང་རང་བི་ཟི་བྱུང་ད་དེ་ཤི་ནོབ་སི་ཡ་ད་ང་རང་ཀོ་བི་ཤུག་པ་ངོགས་པོ་ན་སི་དེ་ཤི་ནོབ་ཀོ་བི་ཤུག་པ་གིད་མོ་ཉེ་རེད། ངས་ན་ཤ་ངོགས་པོ་ན་སུ་སུ་ནོ་དེ་ཤི་ང་རང་པོ་ན་སུ་སུ་ནོ་ཀོ་བི་ཤུག་པ་ང་རང་ཇུས་ག་ཡ་ཐོང་དུ་དེ་ཤི་ང་རང་པོ་ན་སུ་ནོ་ང་རང་དེ་ཤི་པར་ཊི་ག་ཡ་ཡ་དུ་ནུབ། ད་ང་རང་ཀ་མ་ད་ཡིན་ན་ཚི་ལེན་ཚི་དུབ་ཟ་སི་རམ་ཅི་ད་རེད། ད་ང་རང་ནུབ་ཀོ་བི་ཤུག་ཉུབ་གེ་དུམ་ད་བག་དེ་བ་དེ་ཚི་དེ་7:38ལུ་གོ་གེ་དུམ་ད། ད་འུ་ཀ་མ་གྲྭ་ཚང་ཀོ་བི་ཤུག་ཡ་ར་ཅི་ང་ད་ཀོ་བི་ཤུག་ནེ་ནོམ། ཐི་གོ་མོང་ཀོ་བི་ཤུབ་ཐི་རོ་སི་ལིན་ཀོ་བི་ཤུབ་ཉེ་དུམ། ཚོང་ཁང་ཡི་ནེ་ནོམ་ཅི་དང་རོ་སི་ལིན་ཚོང་ཁང་ཡི་གོ་མོང་ཚོང་ཁང་ཡི་དགོན་པ་སེ་སེམ་ཅི་དང་དགེ་ལུགས་དགེ་ལུགས་ཡིན་ནི་ག་རེ། འུ་ཀ་མ་ར་ན། འུ་ཀ་མ་སྐྱིབས་ནོམ་ད་ན་ས་ཆ་དེ་ད་ན་འུ་ཀ་མ་མོང་གུར་ཀ་ན་ཏྲ་ག་བླ་མ་ཀེམ་འགྲོ་ཉེ་དུམ་རེ། དེ་ན་ང་རང་གི་ད་ཡོ་རེ་ཡེ་ཤེས་ཀ་ཉེ་མ་ག་ནི་ཅི་དང་ང་རང་ཡ་ད་ཧ་ལ་མ་ལ་ང་རང་བི་ཌིའོ་ཨོ་ཡེ་ཅི་དོ་རེ་ཅི་དང་། ད་ང་རང་ཡ་དེ་མུ་དེ་ནི་ཅི་བསམ་ཚོང་ནི་ཅི་ཏེ་མ་ནི་ཅི་དང་ཁོ་མུ་ཙི་མ་ཉེ་སུ་ཆེད་དུ་ཨེ་དང་གང་པོ། དེ་ན་ང་རང་ཡ་ད་མོན་གྱི་དོ་བཤད་གཏོང་དུ་དེ་བོད་ཀྱི་དེར་མི་བཤད་དུ་རྒྱུ་མཚན་ཟིན་ནོ་ལ་ཉིན་ང་རང་འོད་ཀ་མ་ད་མོན་གྱི་དོ་ཧ་ལམ་དེ་བཤད་ཉེ་སུ་ནོ་བོད་ཀྱི་དོ་དུས་ནི་དེ་བཤད་དུམ་བཤད་དུམ་མོ་རེ་ཅི་དང་ད་མོན་གྱི་དོ་ཧ་ལམ་དེ་བཤད་གཏོང་བསམ་སོང་ནོ་ཨེ་དང་གང་པོ་ད་ང་མེ་ད་འོད་ཀ་མ་ར་ན་བླ་མ་ཀེམ་འགྲོ་ཉེ་ནོམ་མོང་གོ་ཏུ་ཀ་ན་ཏྲ་ག་ཉེ་བེང་ལོར་དུ་ཧ་ལམ་དེ་ཨེ་དང་ད་ར་ཉམ་ན་འོད་ཀ་མ་སྐྱིབས་ནོམ་ཤོ་ས་ཆ་སྐྱིབས་ནོམ་ཨེ་དང་ར་ཉམ་ན། འུ་ཀ་མ་ཉོ། ང་དང་ཨེ་ད་ཨེ་དང་མར་ཅི་མེ་ངོགས་མར་ཅི་མི་ནི་མེ་ཨེ་དང་ར་ཉམ་ན་ཨེ་དང་ལ་ཡི་མེ་རེ། ད་ར་ཉམ་འུ་ཀ་མ་ནེ་ཀོ་ལ་ར་ན་ཆོན་ཆ་ལ་ར་ན་འུ་ཀ་མ་སྐྱིབས་ནོམ། དགོན་པ་གོ་གོ་ནོམ་འུ་ཀ་མ་མར་དགེ་ལུགས་ནོམ་རྙིང་མ་ནོམ་ས་སྐྱ་ནོམ། ད་ག་མོ་ནོམ་བོ་རེ་ད་དགོན་པ་ག་ས་ག་ས་དགོན་པ་དེ་ནོམ་ཅི་དང་ད་ཡི། ཨོ་ལེ་འུ་ཀ་མ་དེ་ས་ཆ་དཔེ་སྐྱིབས་ནོམ་འུ་ཀ་མ་ད་ང་རང་ས་ཆ་སྐྱིབས་ཤོ་འུ་ཀ་མ་མོང་གོ་ལེ་མ་སམ་བླ་མ་ཀེམ་ཀྲུ་ཉེ་སྐྱིབས་ནི་མེ་རེ་འུ་ཀ་མ་སྐྱིབས་ཧ་ཆ་དེ་ནི་འུ་ཀ་མ་ཅི་དང་ནི་ད། ད་འུ་ཀ་མ་ར་ཡ་ད་སྟོད་སྨད་གཅིག་ནས་གེ་དུ་ད་སྟོད་སྨད་གཅིག་སམ་འོང་ས་ཟིན་ནོ་འུ་ཀ་མ་ར་ཡ། ད་དེ་ཤི་ནོ་ང་རང་དེ་པུ་ན་ད་མ་སུ་ག་ཡ་དུ་འུ་ཀ་མ་ཡིན་ན་སྟོན་ཡ། རྣམ་པ་ཚོ་ད་ཀོ་ཕི་ཤོབ་སླེབས་ཡོད། ད་དེ་ནས་དེ་འདྲ་རེད་ཤག་ད་ཀོ་ཕི་ཤོབ་ལ་སླེབས་ཡོད། རོགས་པ་སུ་རེད་ཟེར་ན་ཨ་ཁུ་ཤེས་རབ་རེད། དེ་ད་ན་ཕྱི་དྲོ་ངོ་དེ་ནས་དེ་ད་གོ་མང་ཀོ་ཕི་ཤོབ་རེད།